ལགས་སོ། ད་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་བསྡད་པའི་སྐབས་སུ་ད་ལྟ་ཅིག་ཉན་བསྡད་དུས་ཙམ་ལ་ད་མ་ལབ་དགོས་བསམ་ནས་ཀྱི་རང་བཞིན་མེད་པ་ཁ་ནས་ད་ཤོར་བསྡད་འདུག་ར་བ། སེམས་པ་ནང་ཤོང་གི་ཁོ་ར་མི་འདུག་སྐད་ཆ་བཤད་སྟངས་འདི་ཚོ་ལྟ་ནས། འདི་བྱས་ནས་ད་ལྟ་དམིགས་བསལ་གྱི་ད་ལྟ་དེ་རིང་འདིར་སྐད་ཆ་བཤད་ཡག་ཅིག་ཉམས་ང་སྐྱོ་ཅིག་དེ་ག་རེ་བཤད་ཟེར་ལབ་ན་ད་ལྟ་རྙིང་མ་གི་སྤྱི་འཐུས་མགོ་ཆེན་པོ་ཅིག་འདུག་བ། འཇམ་དཔལ་ག་རེ་འཇམ་དཔལ་བསྟན་འཛིན་ཡིན་ན་ཅིག་ལབ་ཅིག་འདུག་བ། ད་ཀོ་ལི་གལ་དེ་དེང་ད་ཁོས་གི་སྐད་ཆ་བཤད་ན་ཚ་བོ་ཞེ་པོ་དེ་འདྲ་བཤད་ཀྱི་འདུག་བ། ནེ་པ་ལི་གི་དོན་གཅོད་འདི་ལ་ཨ་ནི་མི་གི་ལབ་ཡ་ལ་ཨ་ནི་མིའི་འོག་ལ་ལས་ཀ་ལ་འགྲོ་འདུག་ཁོ་རང་གི་ལབ་སྤྲད་གི་གར་ས་ཕ་གི་རྩེད་མོ་ཉིན་མོ་འགྲོ་མི་འདུག་དོན་གཅོད་ཀྱི་ལས་ཁུངས་ནང་ནས་དོན་གཅོད་འདི་མཚམས་མཚམས་འགྲོ་ཐུབ་རེད་འགྲོ་ཐུབ་མ་རེད་རེད་བ། འདི་འདྲའི་གི་མཛད་སྒོ་ལ་ཡ་གཞུང་འབྲེལ་མ་ཡིན་པའི་མཛད་སྒོ་ལབ་སྤྲད་དུས་ཆེན་དེ་ཡིན་གཅིག་མིན་གཅིག་འགྲོ་ལས་ཀ་མེད་ལས་ཀ་མེད་དུ་གྱུར་འདི་འདྲ་གལ་མ་རེད་ཞུ་ཡིན་ད་རེད་བ། འདི་ཁྱེད་རང་ཧ་གོ་བ་བྱེད་དགོས་འདི་ཉམས་མྱོང་གི་ཐོག་ནས། འདི་གཅིག་ཧ་གོ་བ་གོ་བ་རེད། ཁྱེད་རང་ག་དུས་ཡིན་ནའི་གི་མང་པོ་ཞེ་པོ་ཅིག་སྐྱེ་མེད་འདུག་བྱས་འདི་ནང་བཞིན་པར་པར་པར་བཤད་འདུག་མི་མང་ལ་བསླབ་བྱ་རྒྱག་བསླབ་བྱ་རྒྱག་དགོས་རྩ་བ་ཉིད་ནས་མ་རེད། ད་མི་མང་ཚང་མ་ལ་སློབ་སྦྱོང་འགྲིག་ཐག་ཆོད། འཛམ་བུ་གླིང་གི་འགྲོ་སྟངས་འཛམ་བུ་གླིང་གི་གསར་འགྱུར་དེ་ག་བྱེད་བསྡད་དགོས་རེད། ད་དེ་ཁྱེད་རང་ཚོ་ལ་བྱེད་མདོག་མ་བྱས་ན་ཁ་ཁ་བསྡད་བསྡད་འདུག་བསམ་གི་ཡོད་རེད་མ་གཞི་རེད་བ། ནེ་པཱལ་གྱི་དོན་གཅོད་འདི་ལ་སྔོན་མ་ད་ལྟ་མ་རེད། ང་སྔོན་མ་ཡིན་ན་ཁོ་སྔོན་མ་ཡིན་ན་ཁྱོད་རང་སྔོན་མ་ཡིན་ན་ལབ་དགོས་རེད། དེ་ན་དཀྲུག་གས་ཆེད་དུ་ད་ལྟ་བར་དུ་སྒུག་བསྡད་རེད། མ་གཞི་ཁོ་རང་ནི་གོ་སོ་ད་གོ་སོ་འདི་འདྲ་ལབ་པའི་ཆེད་དུ་ཁྱོད་རང་ཕ་གི་བསྡད་མ་རེད། ད་དྲང་པོ་བཤད། ཁྱེད་རང་ས་གནས་ག་བར་ཕྱིན་པའི་གཞུང་སྒོའི་སྤྱི་བཏང་གི་གཞུང་སྐྱོད་ཟེར་མཁན་གཞུང་སྐྱོད་སྐོར་སྐྱོད་ཟེར་མཁན་དེ་ཁྱོད་ཚོ་རྙོག་དྲ་ག་བ་འགྲོ་ནས་སྤྱི་འཐུས་གྲོས་ཚོགས་ནང་རྙོག་དྲ་བཟོས་ཚར་དུས་ཙམ་པ་དེ་ནི་གདོང་སྒུག་ནི་གདོང་དམར་པོ་ཆགས་ནས་འགྲོ་ཐུབ་འདུག་ག་བ་འགྲོ་ནས་རྙོག་དྲ་སྐྱེ་འོང་འདུག་ཁྱེད་རང་ག་བ་ལ་རྙོག་ཕྱིན་པ་རེད་བ། འདི་གི་ཁ་ཆེ་གི་གནས་སྟངས་འདི་ཁྱི་ཞུ་རེད་བ། ཨ་འདི་གྲོས་ཚོགས་ནང་ལ་སྤོང་ག་རེ་བྱས་སོང་ག་རེ་བྱུང་སོང་ག་རེ་དཀའ་ངལ་འདུག་ཕ་གི་ལ། ནེ་པཱལ་ལ་ཅིག་ཁུངས་སྐྱེལ་སྐད་ཆ་སྐྱེལ་ཡོད་མ། ནེ་པཱལ་འགྲོ་ནས་ཡང་ཕ་གི་ཁྱེར་ཡོང་གི་རེད། ཕ་གི་ནས་ཁུངས་སྐྱེལ་བྲིས་ནས་ཁྱེར་ཡོང་གི་རེད་ད། ཁོ་དྲི་ཐོག་ལ་ག་རེ་དཀའ་ངལ་འདུག་རེད་བ། འདི་དངོས་གནས་ག་རེ་ཡིན་མེད། ཁྱོད་རང་ཚོ་ཐག་གཅོད་མཁན་མ་རེད། གལ་ཁུ་ཆུ་མ་རེད། འདི་འབྲེལ་བ་ཡོད་པའི་གི་ད་དོན་གཅོད་ས་གནས་དོན་གཅོད་ཡིན་ན་རེད། གཞིས་འགོ་ཡིན་ན་འདི་མཉམ་དུ་སྐད་ཆ་བཤད། འདི་སྐད་ཆ་བཤད་ནི་འདི་གི་འགྲིག་འདུག་འདི་མིན་ན་ལྷན་ཁང་ལ་ཡར་བཅར། འདི་ལྷན་ཁང་ནས་མ་བཅར་ན་ཡར་བཀའ་ཤག་ཞུས་བྱས་ཁོ་འགྲོ་སྟངས་ཡོད་ད། ཁྱོད་རང་ཚོ་ཐག་བཅད་མཁན། ཁྱོད་རང་ཚོ་འདི་སྐོར་ལ་བཤད་མཁན། འདི་གྲོས་ཚོགས་ནང་ལ་མར་འཁྱེར་ཡོང་སྐད་ཆ་འདི་མར་བླངས། འདི་དོན་དག་ཆུ་ཚོད་1་བྱས་སྙིང་ནད་སེམས་མིང་བཏོན། དེ་འདྲ་ཁྱོད་ཚོ་ཅི་ག་རེ་སྤྱི་འཐུས་རེད། མི་མང་ལ་བསླབ་བྱ་རྒྱག་མཁན་མ་རེད་ད་ཁྱོད་ཚོ། དྲང་པོ་བཤད། འཛམ་བུ་གླིང་ཡོངས་ཀྱི་ཆབ་སྲིད་པ་ལ་མིག་ལྟ་དར་བ། ཁྱོད་རང་བསམ་པ་ཁྱོད་རང་ཚོ་མཁས་པོ་ཞེ་པོ་ཡིན་དྲན་དགོས་ཟེར། དཀྲུག་ཤིང་རོ་འདྲ་ལ་ངན་འདྲ་བོ་ཞིག་རེད། ཁྱོད་རང་ག་དུས་ཡིན་ནའི་སྐྱེ་དམན་ནང་བཞིན་མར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 ་བཤད་མཁན་དེ་རེད་བ། དངོས་གནས། ཨ་ནི་རང་བཙན་གྱི་ཐོག་ལ་རང་བཙན་གྱི་ཐོག་ལ་བཤད་ཡ་ཡིན་པ་རེད། ཁྱོད་རང་སློབ་གྲྭ་འགྲོ་མྱོང་ཁྱོད་རང་སློབ་གྲྭ་འགྲོ་མྱོང་ཡོད་མ་རེད། འདི་ཧ་གོ་གི་མ་རེད། འཛིན་གྲྭ་གཉིས་པ་འཛིན་གྲྭ་དང་པོ་ནས་བྱས་འཛིན་གྲྭ་10་པ་བར་དུ་ལོ་རིམ་10་པ་བར་དུ་བོད་ཡིག་ནང་ལ་ཡོད་ཡོད་པ་རེད་ད། ཧོ་ཙི། ང་རང་ཚོ་རྒྱལ་རབས་རང་བཙན་ཡིན་པའི་རྒྱལ་རབས་མ་ཤེས་གཞན་པ་ཁེ་ཀུ་ཅི་ཡོད་མ་དེ་ན་ཆོས་དང་ད་སྙན་ངག་སུམ་རྟགས་ཡི་གེ་ཐོག་ལས་ཤེས་མ་ཤེས། དེ་ག་རང་གི་ཐོག་ལ་རྒྱང་དེར་ད་ཁྱོད་རང་ཤེས་ཀྱི་ཡོད་མ་རེད་བ། འདི་གི་ཧ་གོ་གི་ཟེར་མ་རང་བཙན་ཐོག་ལ་ཏིག་ལབ་དགོས་རེད་ཟེར་ལབ། ཧ་མ་གོ་རྒྱུ་བྱེད་རོགས། དང་པོ་མི་ཟེར་ནས་པུ་ར་ཧ་གོ་བ་བྱེད། ཨ་ནི་གཞི་ནས་གྲོས་ཚོགས་ནང་སྐད་ཆ་བཤད་རོགས། མིའི་མིང་བཏོན་ཁེ་ཀུ་ཅི་མ་ཤེས་པ་གང་བྱུང་མང་བྱུང་དེ་འདྲ་བཤད་སྨྱོན་པ་ནང་བཞིན་སྐྱེ་དམན་སྡུག་ཅག་དེ་ནང་བཞིན་དེ་འདྲ་མ་བྱེད་རོགས་བྱེད་ཞུ་ཡ་ཡིན་རོགས། ཁྱོད་རང་ཚོ་ག་རེ་བྱེད་ཡ་རེད། བཅའ་ཁྲིམས་བཟོ་ཡ་རེད་རོ། བསྐྱར་བཅོས་བྱེད་ཡ་རེད། འདི་ནི་ཁྱོད་ཚོ་བྱེད་ཤེས་ཀྱི་མི་འདུག་བྱེད་ཀྱི་མི་འདུག་རོ། བྱེད་ཤེས་ཀྱི་ཡོད་ས་མ་རེད། འདི་རེད། ད་ག་ནང་བཞིན་གྱི་འཛིན་སྐྱོང་གི་ལས་འཆར་ལ་སྟངས་འཛིན་བྱེད་ཡ་རེད། དངུལ་རྩིས་ལ་སྟངས་འཛིན་བྱེད་ཡ་རེད། དངུལ་རྩིས་ལ་འདི་གཅིག་ལས་འཆར་གཉིས་ལ་སྟངས་འཛིན་བྱེད་ཡ་རེད། འདི་ནི་ཁྱོད་ཚོ་རྩིས་དེ་འདྲ་གལ་གོ་ཤེས་ཀྱི་མི་འདུག་བ། ངས་དྲང་པོ་བཤད་རོ། ད་འདི་ག་ནང་བཞིན་གྱི་ད་ལས་འགན་ཚང་མ་ལ་འཁྲི་ཡོད་པ་དང་ཡང་ཁྱོད་ཚོ་ལ་འགན་ཡོད་པ་ད་དམིགས་བསལ་གྱི་འདི་གཞིས་ལུས་བོད་མི་འདི་ག་ནང་བཞིན་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ད་རྩ་དོན་གྱི་དོན་དག་ལ་ཡ་ད་འདི་གཅིག་གི་འགྲེལ་བཤད་རྒྱག་ཡ། ཕྱི་རྒྱལ་ལུང་པ་ནས་རོགས་སྐྱོར་སློང་ཡ་འདི་རྩ་འདི་ཁ་ཚུར་ཆབ་སྲིད་ཀྱི་དོན་དག་ལ། ད་དཔལ་འབྱོར་ཐོག་ལ་ད་ཁྱོད་ཚོ་སྒྲུབ་ཡ་གི་འདི་ཡོད་མ་རེད། ད་ཁ་ཚུར་རེད། ད་འཇོན་ཐང་དང་གཅིག་ཡོད་མ་རེད་རེད་བ། ཡིན་ནའི་ཆབ་སྲིད་ཀྱི་དོན་དག་ལ་ད། ཅིག་འགྲེལ་བཤད་རྒྱག་ཐུབ་པའི་གི་འདི་ད་ཡོད་མ་རེད་དེ། ད་ཡིན་ནའི་གི་གང་ཟག་ཟག་ཅིག་བྱས་བྱས་ནས་ཕ་གིར་བསྡད་བསྡད་ཡོད་ད་ཁྱོད་རང་ཚོ། བོད་མི་མང་སྤྱི་འཐུས་ལྷན་ཚོགས་ད་ཕ་གིར་འདི་བྱས་ཁྱོད་རང་ཚོ་ལས་འགན། ད་འཇོན་ཡ་ད་ཡོད་མ་ད་ཁྱོད་ཚོ་ཉམས་མྱོང་ད་འདི་འདི་ད་གལ་ཡོད་མ་རེད་རེད་བ། ད་གཞིས་ཆགས་སྲ་བརྟན་གྱི་ཐོག་ལ་སྲིད་ཇུས་གསར་བ་ག་རེ་འདུག་ད་འདི། མི་ལ་སྐད་ཆ་དྲིས་རེད་བ། འདི་འདྲ་བྱས་ན་ད་ཁྱེད་རང་ཚོ་ད་ངས་ཧ་གོ་གི་ཡོད་རེད་བ། སོ་སོ་སོ་དཀའ་ལས་བརྒྱབ་ནས་སོ་སོ་སོ་གི་དཀའ་ངལ་བརྒྱབ་བྱས་ནས། ཨ་ནི་སོ་སོ་གི་ཟླ་བ་གཅིག་སོ་སོ་གྲོད་ཁོག་རྒྱག་རེད་ཟེར་ནི་ཡོད་མ་རེད། ངས་ཉམས་མྱོང་ཡོད་མ་རེད། ད་ཡིན་ནའི་མི་ལ་སྐད་ཆ་དྲིས་བྱས་གཞིས་ཆགས་སྲ་བརྟན་གྱི་ཐོག་ལ་ཡ། སྲིད་ཇུས་གསར་པ་དེ་འདྲ་ག་རེ་འཁྱེར་ཡོང་དགོས་ཀྱི་འདུག་བས། དེ་ཕ་གིར་སྤུངས་མ་ཤེས། ཆོ་མེད་རྒྱུ། གྲོས་ཚོགས་ནང་ལ་ཡ་ནམ་རྒྱུན་དུ་ནི་ངས་བཤད་བསྡད་ཡོད་རེད་བ། ཆོས་བརྒྱུད་ཀྱི་སྤྱི་འཐུས་བྱས། འདི་ག་ད་ལྟ། འདི་སྐྱེ་དམན་ཅིག་འདུག་བ། ད་མིང་ག་རེ་ལབ་ཡོད་ན་གང་ཞིག་རོ་རྟག་པར་ཞིག་རྒྱ་འདྲེ་དང་ཆོལ་ཁ་གི་དེ་འདྲའི་གནས་སྟངས་བཤད་དེ་ངས་འདི་བྱས། དེ་ག་ནང་བཞིན་གྱི་གསེར་རྟ་ཚུལ་ཁྲིམས། འོ། སྐད་ཆ་འདི་འདྲའི་གི་ཁོ་ཆོལ་ཁ་དང་ཅིག་ཕར་ཚུར་དཔུང་སྒྲིག་གི་སྐད་ཆ་ཡར་ལངས་བྱས་ད། འདི་གས་འདི་སྐད་ཆ་ངས་འདི་བཤད་བ་འདི་བཤད་བ་འདི་བཤད་བ་ཟེར་ནས་བགོ་བཤའ་རྒྱབ་བྱས་ནས་གྲོས་ཚོགས་ནང་རྙོག་དྲ་བཤད་ནས། ཡ་རབས་བཟང་སྤྱོད་མེད་པ། ཤེས་པ་ཤེས་རིག་གལ་ཆེན་པོ་དང་མ་འོངས་པའི་སོན་རྩ་གལ་ཆེན་པོ་དང་ཅིག་རྟག་པར་ཞིག་འདི་བཤད་བསྡད་ཀྱི་རེད། མ་འོངས་པ་སོན་རྩ་འདི་བསྟན་འགྲོ་གི་ཡིན་པས། འོ། འདི་སྔོན་མ་གི་འདི་འདྲ་ཡོད་རེད་ང་ཚོ། སྤྱི་འཐུས་ད་ལས་ཀ་བྱེད་མཁན་མི་རྙིང་པ་འདི་འདྲ། ཧ་གོ་གི་ཡོད་ངེས་ཀྱི། ང་ཚོ་ཡར་མ་འགྲོ་ན་ད་སོ་སོ་དང་བླངས་འདོན་ཐུབ་ཀྱི་མ་རེད་གི། དང་བླངས་སྐད་ཆ་བཤད་ཀྱི་འདུག་ཁ་སང་དང་བླངས་འདོན་མ་ཐུབ་ཙམ་པ་ཨ་ནི་མ་གིས་ང་ཚོ་མི་འདི་འདྲ་སྐྱིད་སྡུག་འདི་འདྲ་ནང་བཤད་ནས་ད་ང་ཚོ་ཡར་འགྲོ་ན་མ་ཤེས་ང་ཚོ་ལ་གྱོང་རག་གི་རེད། འདི་བྱས་ནས་ད་དང་བླངས་འདོན་ཐུབ་པ་དང་བླངས་རག་རོགས་མི་ལ་མགོ་སྐོར་བཏང་ནས་དང་བླངས་རོགས་ཡར་འགྲོ་དགོས་སུ་རྡ་རམ་ས་ལ་ལ་འགྲོ་ན་མ་ཤེས་ང་ཚོ་གྱོང་རག་རྡ་རམ་ས་ལ་ལ་མི་ཚེ་ཁོ་རང་ཡ་གི་སྦྱར་ནས། ཡར་དཀྲུག་མར་དཀྲུག་ད་ལྟ་བར་དུ་རྒྱུ་འབྲས་འདི་འདྲ་ཐོན་རེད་བ་ད། ལས་རྒྱུ་འབྲས་མ་བཏང་མཁན་འདི་འདྲ་བྱས་འོ་ད་ད་ཚོ་མི་འདི་ཚོ། ང་ཚོ་གི་ཕ་མ་གི་སྐབས་སུ་ལ་འགོག་འདོད་ཡོད་འདི་ཚོ། རྡ་རམ་ས་ལ་ལ་འགྲོ་འདི་མེད་ན་ང་ཚོ་ལ་གྱོང་རག་གི་རེད་ཟེར་ག་ཆེ། འོ་འདི་འདྲ་འདི་འདྲ་ཡོད་རེད་ད་སྔོན་མ་བོད་གཞུང་གི་ལས་བྱེད། ཡར་དཀྲུག་མར་དཀྲུག་ཆོལ་ཁ་ནང་ལོགས་དཀྲུག་ཁམས་པ་ནང་ལོགས་དཀྲུག་བྱས་ནས་ད་ད་ལྟ་གཞི་ནས་ས་འོག་ལ་འགྲོ་ཟེར་རེད་ད་ལས་ཀ་འདི་ཚོ་ད་ལྟ་ལྷག་བསྡད་རེད། བྱས་རྗེས་དེ་ཚོ་དེ་ག་ནང་བཞིན་གྱི་ཐུགས་རྗེ་གཟིགས། ད་འདི་མ་ཡང་རྒྱུ་ཡང་རྒྱུ་མ་མ་བཏང་རོགས་ཤིག་ད་ལྟ་ལོ་15་20་ཅིག་སྔོན་ལ་ཨོ་ཟི་ཡོད་རེད་ད། ད་ད་ལྟ་སྤྱི་འཐུས་ད་ལྟ་རང་ཅག་སླེབས་བསྡད་མཁན་དེ་ཚོ་ད་ལོག་ཕལ་ཆེར་འགའ་ཤས་ཅིག་འཐུས་འཐུས་འཐུས་སླེབས་སོང་འདི་ཚོ་རེད་ཤག་ད་མ་ཟ་ཡོང་བསམ་མ་རྐུབ་བཀྱག་ནས་མ་ཟ་ཡོང་བསམ་འདི་འདྲ་བཤད་དེ་འདི་སྔོན་མ་རང་བྱུང་ས་རེད། འདི་ཁྱེད་རང་ཚོ་གསར་པ་གང་མ་རེད། ཁྱེད་རང་བསམ་པ་ལ་ཞེ་པོ་ཅིག་ཆབ་སྲིད་ནག་པོ་བཙལ་ནས་ཁེ་ཕན་རག་གི་རེད་ཟེར་བརྗོད་པ་འདི་གང་མ་རེད། འདི་སོང་ཙང་སྐུ་མཁྱེན་ཐུགས་རྗེ་གཟིགས་ད། འདི་འདྲའི་རྙོག་དྲ་བསླངས་མ་བསྡད་རོགས་གྱིས། འོ། སོ་སོ་གི་ལས་འགན་འདི་ཡི་གེ་བསྡད། མི་མང་གི་བསྡད། ཁྲག་ཟ་རྣག་ཟ་བྱས་ནས་དངུལ་བསགས་བཞག་རྒྱུ་ཤོར་བ་འདི་ཁྱོད་རང་ཚོ་ཕ་གི་ཟ་འཐུང་གླ་ལེན་བྱེད་དགོས་རེད་བ། འདི་མི་མང་གི་དོན་དག་བདེ་སྡུག་དོན་དག་ལ་ཁྱོད་རང་ཚོ་ལས་ཀ་བྱེད་མཁན་རེད་མ་གཞི་ཕ་གི་རྙོག་དྲ་བཤད་ཡ་དང་འགྲམ་འདྲེ་རྒྱག་ག་བྱེད་དུས་རྩ་བ་ཉིད་ནས་མ་རེད་ཞུ་ཡིན་ད། འདི་ཁྱོད་རང་འཇུག་མ་རེད། དེ་འདྲ་བྱས་པ་ཡིན་ན་མི་མང་གི་སྒོར་མོ་རེ་རེ་ཁྲག་དང་རྣག་ཟ། ཁྲག་ཚ་བོ་ཆགས་རེད་བ། འདི་དངུལ་ནག་ལ་མར་བསྒྱུར་ཆུ་ལ། འདི་འདྲས་ཀྱི་བསགས་བཞག་རྒྱུ་གི་དཔེ་ཤ་རེད། སྒོར་མོ་1་ཡིན་ན་གི། འོ་འདི་ཁྱོད་ཚོ་ཟ་གི་ཡོད་རེད་བ། འདི་ཟ་བ་ནང་བཞིན་གྱི་འདི་ལ་ཡ་བེད་སྤྱོད་ཡག་པོ་ཅིག་བཏང་། ཡག་པོ་ཅིག་བསྒྱུར་འགྲོ་ཡ་ཆེད་རེད་བ། དཀོར་འདི་འདྲ་མེད་པ་བྱས། འདི་བྱས་མ་ཐུབ་པས་ཁྱོད་རང་ཚོ་མ་ཤེས་མེད་པ་འདི་འདྲ་མ་བསམ་རོགས་གྱིས། འོ་ཡ་ཐུགས་རྗེ་གཟིགས། ད་སོ་སོ་གི་འཇོན་ཐང་ག་རེ་ཡོད། སོ་སོ་གི་ག་རེ་བྱུང་ངེས་མེད། ཁྱེད་རང་སྤྱི་འཐུས་རྣམ་པ་དེ་གས་དེ་ཁྱེད་རང་སོ་སོ་ཧ་གོ་གི་རེད་བ། ད་དེ་གའི་སྐབས་འཚང་ཁ་རྒྱག་བསྡད་དགོས་མ་ཤེས། ང་འདྲ་བོ་ཡིན་ད་ཀུ་ཅོ་ངོ་ཚ་ས་རེད། ངས་དྲང་པོ་བཤད་ཕ་གི་སྐབས་བསྡད་ལ། འདི་ཞུ་ཡ་ཡིན་ད། དགོངས་འགལ་མེད་པ་ཅིག་ད་ག་འདི་མ་འདི། སོ་སོ་གི་བརྗོད་གཞི་དང་འབྲེལ་བ་མེད་པའི་རྙོག་དྲ་འདྲ་བོ་བཤད་ཡ་དང་ཅིག་འདྲ་མ་འདྲ་སྨྱོན་པ་ནང་བཞིན་སྐད་ཆ་འདྲ་མ་འདྲ་བཤད་བསྡད་ད་ད། གྲྭ་པ་ཅིག་འདུག་བ་ཡང་རྒྱུ་སྨྱོན་པ་ནང་བཞིན་སོ་སོ་ང་ནི་གད་མོ་འདྲ་བོ་ཤོར་གི་འདུག་ག་རེ། དངོས་གནས་བྱས་ནས་ག་འདྲ་ར་ཅིག་ཡིན་ན་བསམ་བསམ་འདི་འདི་ན་ལ་ཡ། འདི་ག་རེ་ཟ་ཅིག་ག་རེ་ལ་རེད་ད། ག་རེ་ཟ་མཁན་པོ་ཡིན་ན་ག་རེ་ནས་ཅིག་རེད་ཟེར་གི་འདུག་ད། ཐུགས་རྗེ་གཟིགས་ད། སྨྱོན་པ་ནང་བཞིན་འདི་འདྲ་མ་བྱེད་རོགས་གྱིས། བཤད་དགོས་ལ་མ་དགོས་ལ་འདི་འདྲའི་ངོ་ཚ་ཡ་འདི་འདྲ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་ནང་ལ་ཡ་ཨ་ནི་འདི་འདྲ་བཤད་བསྡད་འདུག་སྐད་ཆ་འདི་འདྲ་བཤད་ཀྱི་འདུག་ལབ་ན་ངོ་ཚ་གི་འདུག་ང་ཚོ་ངོ་ཚ་གི་འདུག་དཀོན་མཆོག་གསུམ། རྩེད་མོ་མིན་ད། བོད་མི་གི་ང་རང་ཚོ་ད་ལྟ་གོང་ས་མཆོག་གིས་གནང་བཞག་པའི་དམངས་གཙོ་འདི་དམངས་གཙོ་ནང་ནས་ད་ཅིག་མི་མང་ཚང་མ་གིས་ལྟ་བསྡད་དུས་ཙམ་པ་ལ་ད། ད་ལྟ་གྲོས་ཚོགས་ཀྱི་ཚོགས་འདུ་འདི་རེད་རེད་བ། གྲོས་ཚོགས་ཀྱི་ཚོགས་འདུ་འདི་སྐབས་ལ་ད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་བོད་མི་གི་ད་མི་རིགས་ཀྱི་ཅིག་ག་རེ་ཟེར་དགོས་རེད། བཟང་སྤྱོད། དེ་ག་ནང་བཞིན་གྱི་སློབ་སྦྱོང་། བོད་མི་མང་གི་ད་མ་འོངས་པ་ལ་ཡ་འདི་ཚོའི་རྩ་དོན་དོན་དག་ལ་འཆར་གཞི་ག་རེ་བཏང་གི་འདུག་འདི་བལྟས་ནས་མི་ཚང་མ་ལྟ་བསྡད་ཡོད་རེད་ད་ང་ཚོ་ལ། ཁྱོད་ཚོ་ཕ་གི་ནང་བཞིན་སྤང་ཟིང་ནང་བཞིན་རྒྱབ་བསྡད་རོགས། ང་ཚོ་ངོ་ཚ་གི་འདུག་ད། དཀོན་མཆོག་རེད། དོན་དག་ཡོད་པ་ཅི་ཡང་མེད་རྒྱུ་ལམ་སང་རྒྱབ་འདྲེ་རྒྱག་ཡ་ད་ཅིག་འདིར་ཟེར་ནས་ངས་འདི་བཤད་པ་འདི་བཤད་པ་ལ་ནི། དཀོན་མཆོག་གསུམ་མོ། འདི་ཅན་ཐུགས་རྗེ་གཟིགས། ད་ཁྱེད་རང་ཚོ་ཏིས་འདི་བྱེད་རོགས་གྱིས། སྐྱེ་དམན་སྡུག་ཅག་དེ་འདྲ་ནང་བཞིན་ད་སྐྱེ་དམན་ཅིག་འདུག་ད་འདི་ལྟའི་སྐྱེ་དམན་ཡིན་གྱི་རེད། གཡུག་ཤ་ཤ་ད་ག་དུས་ནས་གི་ཅིག་བཤད་འདི་ད་རྒྱབ་འདྲེ་ཚ་བོ་རེད་ཅིག་སློབ་སྦྱོང་ད་འདི་འདྲ་གས་མི་འདུག་ཁ་ཡོད་མ་རེད་ད། ཡིན་ནའི་འདི་བྱུང་ན་ཆོས་བརྒྱུད་སྤྱི་འཐུས་དེ་མོ་གོ་སི་ངེས་མ་ང་ཞུས་བསྡད་ཡོད། དགོས་ཡ་མི་འདུག་རྩ་བ་ཉིད་ནས་ད། རྙོག་དྲ་བསླང་མཁན་ཏིག་ཏིག་དེ་རེད། ཁོ་རང་ཚོ་མེད་པ་ཡིན་ན་ང་ཚོ་ལ་ད་ལྟ་འདི་60%་ཐམ་པ་མེད་པ་འགྲོ་གི་རེད། རྙོག་དྲ་དེ། དེ་རེད་ད། ང་རང་ཚོ་གྲོས་ཚོགས་ཀྱི་མཐོང་ཆེ་བ་རེད་བ། ད་ཝེ་ལུ་ཟེར་གི་རེད་བ། འདི་ཏིས་ཡག་ ཕར་འགྲོ་གི་རེད་ཡ། འོ་འདི་ཞུ་ཡ་ཡིན། ཤིང་གེ་ཀུ་ཅི་མ་ཤེས་འཛམ་བུ་གླིང་གི་ཅིག་གནས་སྟངས་མ་ཤེས་གསར་འགྱུར་གནས་སྟངས་མ་ཤེས་ན་ཅིག་ཞེ་པོ་ཅིག་བྱེད་དགོས་རེད་གཉིས་བྱེད་དགོས་རེད་བཤད། རྒྱབ་འདྲེ་རྐྱང་རྐྱང་རྒྱབ་བསྡད་པ་གི་ནང་ལ། དོན་དག་དེ་འོ་ལ་ཅི་བཤད་ཡ་མ་རེད་ད། གཞིས་ལུས་བོད་མི་ཅིག་ཞུ་ཤེས་རེད་རོ། གཞིས་ལུས་བོད་མི་གི་སྐོར་ལ་ནི་ཅིག་དཀའ་ངལ་འཛམ་བུ་གླིང་ནས་ཞུ་ཡ་ནི་ཕར་བཞག་ཞིག་ང་སྤྱི་འཐུས་ཅིག་ཡིན་ཟེར་ནས་ལབ་ཤེས་ཀྱི་མ་རེད། ཨ་ནི་ག་རེ་བདེ་སྡུག་ཞུ་གི་རེད་རོ། འདི་བསམ་སྟངས་ལ་ད། ཁ་རྒྱག་པ་བཤད་སྐད་ཀུ་ཆ་མང་བཤད་བསྡད་མཁན་དེ་འདྲ་འདུག་ཨ། ཟིང་ཆ་ལངས་བསྡད་མཁན་སོ་སོ་གི་ད། གྲོས་ཚོགས་ནང་ནས་མར་ཐོན་ན་བོད་རྩ་དོན་དེ་ག་རེ་བྱེད་ཐུབ་འདུག་ད། རྩ་དོན་སྒྲུབ་པའི་ཆེད་དུ་ལ་ཡ་ཅིག་གི་མི་མང་ལ་ཡ་ག་རེ་ཟེར་དགོས་རེད་ད། བཤད་ཐུབ་ཀྱི་ཡོད་པས་ད། ཕྱི་རྒྱལ་ལུང་པ་ལ་ད་ཕར་བཞག་བཞག་ཞིག་ད་རེད་བ། གལ་བཤད་ཐུབ་ཀྱི་ཡོད་པས་ད། འདི་སོ་སོ་བསམ་སྟངས་རེད། མོ་གོ་གྲོས་ཚོགས་ནང་ལ་རྒྱབ་འདྲེ་རྒྱབ་མི་མང་བོད་མི་མང་སེམས་ཚོད་དེ་ག་ནང་བཞིན་ཁ་བྲལ་བཏང་། རྒྱ་མི་ནང་བཞིན་ཁ་བྲལ་བཏང་མཁན་འདི་ད་ཁྱེད་རང་ཚོ་རེད་འདུག་ད་བོད་མི་མང་སྤྱི་འཐུས་དེ་ཚོ། བྱུང་ན་45་དེ་ག་ཚང་མ་སྐབས་17པའི་45་དེ་ག་ཆ་ཚང་མ་ཕུད་བྱས་ད་དགོས་ཡ་རྩ་བ་ཉིད་ནས་མི་འདུག་ཟེར་ལབ་ཡ་རེད། ད་ལྟ་སྤྱི་འཐུས་གྲོས་ཚོགས་ཐེངས་མ་གཉིས་གསུམ་ཚུགས་ཡོད་མ་རེད། མ་ཚུགས་ནས་ག་རེ་བོད་གཞུང་འགྲོ་བསྡད་ཀྱི་འདུག་བ། དགོས་ཡ་ཡོད་མ་རེད་རྩ་བ་ཉིད་ནས། ས་གནས་སོ་སོ་ལ་དངོས་གནས་སློབ་སྦྱོང་ཡོད་རྒྱུ་ཉམས་མྱོང་ཡོད་རྒྱུ་འདི་ག་ཡ་བདམས་བཞག་ན་ཏག་ཏག་བྱེད་ཀྱི་རེད་ད། ད་ང་ཚོ་ཆོལ་ཁ་དགོས་ཡ་མ་ཆོས་བརྒྱུད་དགོས་ཡ་མ་འདི་ག་རང་རེད། ད་མང་ཆེ་ད་ཆོས་ལ་དད་པ་མེད་པ་ཆགས་ཚར་རེད་རོ། གྲྭ་པ་དེ་ཚོ་ལ་དད་པ་མེད་པ་ཆགས་ཚར་མང་ཆེ། དེ་བཞིན་ཐུགས་རྗེ་གཟིགས་ད་ཁྱེད་རང་ཚོ། ཞབས་འདྲེན་ཞུས་མ་བསྡད་རོགས་གྱིས། འོ། མི་མང་གི་གཅིག་གི་ཁྲག་དང་རྣག་བསགས་པའི་གི་པེ་ཤ་འདི་ཁྱེད་རང་ཚོ་ཟ། ཡ་གི་ལ་ཡ་རྫིག་མདོག་ཁ་པོ་རེ་ཅིག་བསྡད་རྐུབ་བཀྱག་དེ་ག་ལ། མི་མང་གི་སེམས་པ་བསད། སྤྱི་འཐུས་45་ཆ་ཚང་ལ་ལབ་ཀྱི་ཡོད་ད། འདི་ག་ནི་སྤྱི་འཐུས་ཚོགས་ཟུར་ལ་ལབ་ཀྱི་ཡོད། ཏིག་ཏིག་ཁོ་རང་ག་རེ་ཟེར་དགོས་རེད་ད། བཅུ་རིག་དེ་མ་སོང་རྒྱ་ཡིག་ཁྱོད་རང་ལག་པ་ལ་ཡོད་རེད་ད། རྩ་བ་ཉིད་ནས་ཁོ་རང་བྱེད་ཀྱི་མི་འདུག་ཨ། རྙོག་དྲ་ཏིག་ཏིག་ཁྱོད་རང་རྐུབ་བཀྱག་དེ་རག་ཡ་ཆེད་དུ་ལ་ཁྱོད་རང་རྙོག་དྲ་ཏིག་ཏིག་ལངས་བསྡད་ཀྱི་འདུག་ཨ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་ལྟ་བར་དུ་ཁྱེད་རང་གི་སྤྱི་འཐུས་ཚོགས་གཙོ་བྱས་པའི་སྐབས་སུ་ལ་ག་རེ་ག་རེ་བྱུང་སོང་། སྤྱི་འཐུས་ནང་ལ་ག་རེ་ག་རེ་བཤད་སོང་། རེད་བ། ཁྱོད་རང་ག་རེ་ག་རེ་བཀག་ཡིན་པས་རེད་བ། དངོས་གནས་ང་ཚོ་བོད་གཞུང་གི་ཨ་ནི་དགྲ་བླ་ལ་ཡ་ག་འདྲ་བཤད་སོང་། གོང་ས་མཆོག་ལ་ཡ་ག་འདྲ་བཤད་སོང་། དེ་ག་ནང་བཞིན་མི་སྒེར་སོ་སོ་མི་ཆེ་དེ་ཆེ་ཚད། ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་བཀའ་དྲིན་ཅན་གྱི་མི་ཚང་མ་ལ་ག་རེ་ག་རེ་ཅིག་མཚན་སྨད་ཟུར་ཟ་ག་འདྲ་བྱས་སོང་རེད་བ། ཁྱོད་ཚིག་གཅིག་བཤད་ཡིན་པས་ཁྱོད། ཁ་རོག་བསྡད་བསྡད་བྱས་ནས། སོ་སོ་རྐུབ་བཀྱག་དོན་དག་ལ་འདི་འདྲ་བྱས་པ་ཡིན་ན་དངོས་གནས་ཞབས་འདྲེན་རེད་ད། དྲང་པོ་བཤད་ཡིན། འོ་ཡ་འདི་འདྲ་འདྲ་བོ་ཞིག་ལབ་ཡ་ཡིན་ད། ད་ལྟ་གི་མ་ལན་རྒྱབ་པ་ཡིན་ན་ཕར་ཞུ་ཡ་ཡིན་ད། འདི་ཆ་ང་ཆེན་གི་འདི་འདྲ་འདུག་བ། འབྲེལ་བ་མེད་དེ་གི་འདི་འདྲ་གཅིག་བཤད་དེ་ན་ང་ཉིན་ལོང་མེད་ད། དྲང་པོ་ཤོག་འདི་མེད་ན་ཁ་ཐུག་ཁ་ཐུག་ང་ཚོ་ཅིག་ད་ཁ་གདོང་དང་གདོང་ཐུག་ནས་ཅིག་བཤད་ཅིག་འདུག་བ། འདི་ནང་ལ་བཤད་ན་བཤད་པ་རེད་རེད་བ། དྲ་རྒྱའི་ནང་ལ་ཡང་བཤད་དགོས་ཡོད་ནའི་རེད། ག་འདྲ་བཤད་དགོས་ཡོད་ནའི་ཐད་ཀར་འབྲེལ་བ་མེད་པ་འདི་འདྲ་ད་པོར་ཏོ་བཙུམ་ནས་ཕར་བསྡད་བཞག་རོགས་བྱེད་རེད་བ། ངས་བཤད་བཤད་བཞིན་དུ་ཟུག་ལན་རྒྱབ་ན་རྒྱག་རེད་རེད་བ། ད་ཕ་གི་ལ་ཡང་མིང་འགྲོ་ཞིག་བཏོན་ད། ད་ལྟ་མིང་ག་ཚོད་བཏོན་སོང་། ངས་ད་ལྟ་གྲོས་ཚོགས་ནང་ལ་མིང་ག་ཚོད་བཏོན་ངས་མིང་དེ་ཐོ་ཞིག་བརྒྱབ་བཞག་ཡོད་ཀྱི་ཟུག་རྣམ་རྟོག་རེད་དེ་འདྲའི་དཀོན་མཆོག་མི་རེ་རེ་གི་མིང་བོས་ཕ་གི་ན་འབོར་སྐྱོ་ག་རེ་ཟེར་དགོས་རེད་ད། འབུར་འཇོམས་བྱེད་དགོས་རེད་ད་ཁྱེད་ཚོ། མི་མང་གི་དངུལ་དང་མི་མང་གི་སྐོར་དེ་ཡ་ཟ་བྱས་ནི་མི་གི་མིང་དེ་ཡིན་ན་མ་བོས་བྱས། ད་ལྟ་ཆ་ཚང་ཡོད་ད་མི་མང་མིང་བོས་རྒྱུ། འདི་བོས་ཆོག་གི་ཡོད་རེད་ཟེར་ལབ་ན་ཡོད་རེད་པ་ད། མི་མང་གི་མིང་བོས་ཤོག་ཟེར་ནས་བཅའ་ཁྲིམས་ནང་ཡོད་རེད་ད། བོད་མི་མང་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ནང་ལ་ཡོད་རེད་ད། མི་མང་གི་མིང་བོས་ན་འགྲིག་གི་ཡོད་ཟེར་ནང་ལ་མ། འཛམ་བུ་གླིང་ག་བ་གི་ཁྲིམས་ནང་ལ་འདི་འདྲ་འདུག་ཡོད་རེད་བ། འོ་ཡ་ཐུགས་རྗེ་གཟིགས་ད། ཞུ་བ་འཐེན་གྱི་ཡོད་མི་མང་ནས་འདི་ནས་ཡ་ད་འུ་ཐུག་ནི། ཞིག་ལབ་མ་དགོས་ན་ལབ་མ་དགོས་ན་བསམ་ནི་ད་བསྡད་བསྡད་ཡོད་ད། ད་འུ་ཐུག་འདུག་ར་བ། ཁྱེད་རང་ཚོ་བྱེད་སྟངས་ལ་ལྟ་ནི། ཡང་མིན་ན་གྲོས་ཚོགས་ཉི་མ་གསུམ་ཚུགས་ཨ་ནི་གཡུག་བཞག་ན་འགྲིག་འདུག་ཉི་མ་གསུམ་ཚུགས་ཨ་ནི་བཞག་ལོ་རེ་རེ་ཉི་མ་གསུམ་གསུམ། ལོ་གཅིག་ལ་ཐེངས་མ་གཉིས་མིན་པ་བྱས་ཐེངས་མ་བཞི་ཚུགས་ཉི་མ་བཞི་ཚུགས་ཨ་ནི། ལོ་གཅིག་ལ་ཉི་མ་བཞི་གི་འགྲིག་འདུག་བ་ད། དགོས་ཡ་མི་འདུག་གྲོས་ཚོགས་དེ། མི་མང་ཚང་མ་ལྟ་ཡིན་གྲོས་གོ་མ་རེད་ད་དཀོན་མཆོག་རེད། ད་སེམས་པ་བཟོད་གོ་མ་རེད་ད། ང་ཚོ་བཙན་བྱོལ་སྒྲིག་འཛུགས་ག་འདྲས་འདྲ་ཞིག་འགྲོ་བསྡད་ཡོད་ན་བསམ། འོ་འདི་འདྲས་རེད་ད། འོ་འདི་ཞུ་ཡ་ཡིན་ད།